ལོ་རྒྱུས་42པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་ཡུལ་གསར་མ་ཞིག་གིས་འབུལ་བ་དང་གསེར་གཡུ་ཤིང་ལ་སྨོན་མི་བགྱི་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་གཙོ་བོ་ཡེ་ཤུ་མཆོད་ཁང་གི་ཞལ་འདེབས་ཕུལ་སའི་སྒམ་དང་ཁ་གཏད་བསྡད་པ་དང་། མི་མང་གིས་ཞལ་འདེབས་ཕུལ་ས་ལ་གཟིགས་པ་རེད། མི་ཕྱུག་པོ་རྣམས་ཀྱིས་དངུལ་མང་པོ་ཞལ་འདེབས་བརྒྱབ་པ་རེད། འོན་ཀྱང་། ཡུལ་གསར་མ་སྐྱོ་བོ་ཞིག་ཡོང་ནས་ཟངས་ཀྱི་སྒོར་མོ་ཆུང་ཆུང་གཉིས་ཕུལ་བ་རེད། དེ་ནི་ཧ་ཅང་གི་ཉུང་ཉུང་རེད། གཙོ་བོ་ཡེ་ཤུ་ཡིས་སློབ་མ་རྣམས་རང་གི་དྲུང་དུ་སྐད་བཏང་ནས། ངས་ཁྱེད་ཚོ་ལ་བདེན་པ་ལབ་ཀྱི་ཡོད། ཞལ་འདེབས་སྦྱིན་མཁན་ཐམས་ཅད་ལས། དབུལ་ཕོངས་ཡུལ་གསར་མ་ཡིས་ཞལ་འདེབས་ཕུལ་བ་དེ་མང་ཤོས་རེད། ཕྱུག་པོ་རྣམས་ཀྱིས་འབུལ་བ་མང་པོ་ཕུལ་བ་རེད། གང་ཡིན་ཟེར་ན་ད་དུང་ཁོ་ཚོ་ལ་རྒྱུ་མང་པོ་ལྷག་ཡོད་རེད། འོན་ཀྱང་ཡུལ་གསར་མ་ཡིས་མོ་ལ་གང་ཡོད་པ་དེ་ཚང་མ་ཕུལ་ནས། ཐ་ན་མོ་ལ་ཁ་ལག་ཟ་ཡ་ཡི་དངུལ་ཀྱང་ལྷག་མེད་པ་རེད། དེའི་ཕྱི་ཉིན་གཙོ་བོ་ཡེ་ཤུ་དང་ཁོང་གི་སློབ་མ་རྣམས་ལམ་ཁ་ལ་འགྲོ་བཞིན་ཡོད་པའི་སྐབས་སུ་ཁོ་ཚོ་ཚང་མ་གྲོད་ཁོག་ལྟོགས་པ་རེད། ཡེ་ཤུ་ཡིས་ཐག་རིང་མ་ཡིན་པའི་ལོ་མ་དང་ལྡན་པའི་སེང་ཡོས་ཤིང་སྡོང་ཞིག་མཐོང་བ་རེད། དེ་ལ་འབྲས་བུ་ཡོད་རྒྱུ་རེད་ཞེས་བསམ་ནས་དེ་རྩར་ཕེབས་པ་དང་། དེ་ལ་ལྟ་དུས་སེང་ཡོས་ཤིང་ལ་འབྲས་བུ་ཐོན་པའི་དུས་ལ་སླེབས་མེད་ཙང་ལོ་མ་མ་གཏོགས་གཞན་གང་ཡང་མེད་པ་དེ་མཐོང་བ་རེད། ཡེ་ཤུ་ཡིས་ཤིང་དེ་ལ་གཟིགས་ཏེ། དེ་ད་ལྟ་ནས་བཟུང་ཁྱེད་ཀྱི་འབྲས་བུ་དེས་མི་སུས་ཀྱང་ཟ་རྒྱུ་མེད་པར་འགྱུར་ཅེས་གསུངས་པ་དེ་སློབ་མ་རྣམས་ཀྱིས་ཐོས་པ་རེད། ཕྱི་ཉིན་ཞོགས་པ་ཡེ་ཤུ་དང་སློབ་མ་རྣམས་ལམ་ཁ་དེའི་རྗེས་ནས་འགྲོ་བཞིན་ཡོད་པའི་སྐབས་སུ་སེང་ཡོས་ཤིང་དེ་རྩ་བ་ནས་སྐམ་བཞིན་ཡོད་པ་དེ་མཐོང་བ་རེད། པེ་ཏྲ་གྱིས་ཡེ་ཤུ་ཡིས་གསུངས་པ་དེ་དྲན་གསོ་བྱས་ནས། རྒན་ལགས་ལྟོས་དང་། ཁྱེད་ཀྱིས་དམོད་མོ་གནང་བའི་སེང་ཡོས་ཤིང་དེ་སྐམ་ཚར་འདུག་ཞེས་ཞུས་པ་རེད། ཡེ་ཤུ་ཡིས་གསུངས་པ། དཀོན་མཆོག་ལ་དད་པ་བྱེད། ངས་ཁྱེད་རྣམས་ལ་བདེན་པ་ལབ་ཀྱི་ཡོད། མི་སུ་ཞིག་གིས་རི་བོ་དེ་ལ་ད་ཁྱེད་ཕར་སོང་ནས་མཚོ་ནང་དུ་ལྷུང་ཞེས་ཟེར་བ་དང་། སྨྲས་པ་ནང་བཞིན་སེམས་ལ་ཐེ་ཚོམ་མེད་པར་དད་པ་བྱས་ན་དེ་ལྟར་འགྲུབ་ཀྱི་རེད། ངས་ཁྱེད་རྣམས་ལ་ལབ་དགོས། ཁྱེད་ཚོ་གང་ཞིག་ལ་སྨོན་ལམ་འདེབས་ན་དེ་ཐོབ་ཟིན་པ་དེ་ལ་དད་པ་བྱེད་དགོས། དེ་ནི་ཁྱེད་ལ་ཐོབ་ཀྱི་རེད། དེ་མ་ཟད་ཁྱེད་ཚོ་ཡིས་སྨོན་ལམ་རྒྱག་བཞིན་ཡོད་པའི་སྐབས་སུ་ཁྱེད་ཀྱིས་མི་གཞན་གང་ཞིག་ལ་གནོད་ཀྱི་ཡོད་ན་དེ་ལ་གུ་ཡངས་གནང་དགོས། དེ་ནས་ནམ་མཁའི་རྒྱལ་སྲིད་ནང་དུ་ཡོད་མཁན་དཀོན་མཆོག་གིས་ཁྱེད་ཀྱི་སྡིག་པ་ལ་གུ་ཡངས་གནང་གི་རེད་ཞེས་གསུངས་སོ།